བཀྲ་ཤིས་པ་བདེ་ལེགས། ད་ང་དེ་རུམ་ནས་མར་ཐོན་ཡིན་པ། ཚུར་རུམ་གང་དེ་རེད། ཨ་ནི་ཧབ་ཨི་གང་དེར་སྒོ་མར་འཛུལ་ས་ཞིག་འདུག་བ། སོ་སོ་ལ་པིན་ཀོཌ་ཅིག་རག་གི་འདུག་དེ་ནས་འགྲོ་ཡ་རེད། སྒོ་དེ་ཏིས་བེར་དེ་ཡོད་འགྲོ་བ་སྐད་ཚ་པོ་འདུག་དཔེ་དུས། ཨ་ནི་དང་པོ་ང་ཚོ་ཟ་ཁང་དེ་ལ་པི་ཙ་ཟ་ག་འགྲོ་ཡིན་པ། པི་ཙ་ཡོད་ཡོད་ཞིམ་པོ་འདུག་ད་ག་སེ་ལབ་མེད་ད་པི་ཙ་དངོས་གནས་ཞིམ་པོ། དེ་ལ་རོ་ཡི་གེ་བྲིས་ཤག་དེ་ལ་བར་བར་དེ་ལ་མི་ཆག་ཏོ་ཆག་ཏོ་སྒུག་འདུག་ཁོ་ཚོས་སྐད་བཏང་ན་མ་ཤེས་འགྲོ་ཡ་མི་འདུག་ར། ཨ་ནི་དེ་རེ་ཛར་ཝེ་ཤན་བྱེད་དགོས་འདུག་ཡིན་གཅིག་མིན་གཅིག་རེ་ཛར་ཝེ་ཤན། ཟ་ཁང་དེ་མིང་དེ། ཟ་ཁང་དེ་མིང་དེ་འདུག་Thousand Gourmet Pizzeria། དེ་ལ་རྟག་པར་མི་ལན་བྲིས་ནས་སྒུག་བསྡད་ཡོད་འདུག་ར། ཟ་ཁང་ཁ་ལག་དཔེ་ཞིམ་པོ་འདུག་པི་ཙ་ཡང་ཞིམ་པོ་འདུག་པི་ཙ་གི་གོང་ང་འདི་རོ་ཡང་འདི་ལན་འབྲི་སྟངས་དང་ལྟ་རང་གོང་ཡོད་ཡོད་ཞེ་ན་ཚོ་བ་འདི་རེད་བསམ་སོང་མར་ཤ། པི་ཙ་སྒོར་མོ་17་འགྲོ་བ་དེ་འདྲས་དང་། དེ་ཁོང་ཚོ་ལ་ཡོད་ཡོད་དེ་ར་ཤ། ཨ་བ་འགྲོ་བ་རང་ཡིན་ཟེར་དེ་དོ། སྐད་གྲགས་ར་ཞིག་འདུག་ཨ་ནི་ཁ་ལག་ཡི་དངོས་གནས་དག་ན་ཞིམ་པོ་འདུག་ཡི་གེ་བྲིས་ཤག་དེ་རེད། ཁོང་ཚོས་སྐད་བཏང་ན་མ་ཤི་འགྲོ་ཡ་མི་འདུག་དེ་དེའི་སྒུག་དགོས་ཤག་ར། དེ་ཟ་ཁང་འདི་འཁྲིས་དེ་རང་ང་ཚོའི་ཁང་པ་ཡོད་རེད། ཡ་སྐར་མ་ཁ་ཤས་ཤིག་གོམ་པ་རྒྱག་སོང་ཨ། སྐར་མ་ཟ། ཟ་ཁང་འདི་འདུག་ཨ། ང་ཚོའི་རུམ་དེ་རེད། ཨ་ནི། འདི་ནས་ཡང་འདི་འགྲོ་ར། ད་ལྟ་སྟོང་པ་རེད་ཤག་སྐྱིད་པོ་ཞེ་པོ་ཅིག་དེ་འདི་ནས་ཕར་ལྟ་ར་ལྡི་ལི་ཏིས་འདྲ་པོ་འདུག་ད་ལྡི་ལི། ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ག་རེ་བྱེད་རེད་ཤག་ང་ད་གིན་ལངས་དུས་6་པ་རེད་ཤག་ཆོས་གོས་ཆོས་གོས་དོན་ལས་ཡིན་པ། ད་ངའི་རེ་བ་ལ་དེ་སོ་ནེ་ཨབ་གང་དེ་མཐོང་ང་བསམ་ནས་དེ་ནས་མར་ཞིག་དོན་ལས་ཡིན་པ། དེ་ཡིན་ཁང་པ་རེད་ཤག་དེ་དུ་ཧོ་ཊེལ། ཧོ་ཊེལ་རེད་ཤག་དེ་དེ་ལ་རོ་ཞོགས་ཀའི་སྐད་དཔེ་སྙན་པོ་འདུག་མི་གཅིག་ཆ་མ་ཆག་གི་འདུག་རྒྱབ་དང་མདུན་གཉིས་ཀ་དེ་ཧོ་ཊེལ་རེད་ཤག་དེ། མོན་ཏེ་ཀར་ལོ། ཧོ་ཊེལ་མོན་ཏེ་ཀར་ལོ་དེ་འདུག་ང་ཚོའི་ཁ་ཆེ་ཡི་གེ་དེའི་ཨེ་རི་ཡ་འདི་ཆ་མ་ཆགས་ཚར་འདུག་ཨ། ད་ལྟ་མི་དེ་ཆ་མ་ཆགས་དེ་ངས་མི་ཞིག་འདུག་ཨ། ཁོ་ད་གིན་རྒྱབ་ང་ཚོའི་རྒྱབ་ལོགས་དེ་ཆགས་དེ་ཤག་ཧོ་ཊེལ་རེད་ཤག་ཨ་སི་ད་གང་ཅི་ཁང་པ་སླེབས་ས་ཁང་པ་མང་པོ་འདུག་སོ་སོའི་གདམ་ག་རེད་ཤག་ག་བ་དེ་མ་དེ་རོ། དེ་རེད་ཤག་ད་ལྟ་ཞོགས་ཀས། ད་ལྟ་ཞོགས་ཀས་དཔེ་བསིལ་པོ་འདུག་པི་ཙ་དང་པོ་པི་ཙ་ཞིག་འདུག་ཨ། བག་ལེབ་དེ་པ་ཟུར་སྐྲག་པོ་དེ་འདྲ་མར་ཤར་བ་གཅིག་འདུག་ཇུ་སི་འདྲ་བོ་ཞིམ་པོ་ཞེ་པོ་ཅིག་དེ་ཨེ་རི་ཡ་དེ་ཚང་མ་ཟ་ཁང་རེད་ཤར་བ། ཕ་གི་ལ་མི་ཆ་མ་ཆགས་དེ་ཤག་དེ་སྟོང་པ་རེད། ཤིན་ཏུ་འཚང་ཁ་ཁོ་རང་གི་རེ་བ་མི་འདུག་ད་དུ་ལྟ་དུས་ད་ང་ཚོའི་སྒེའུ་ཁུང་ནས་རྒྱབ་ལོགས་ནས་གང་མཐོང་གི་འདུག་ལབ་དགོས། མི་ཚང་གཅིག་ཁྲ་འབྲུག་སྐམ་རྒྱུ་ཞིག་མཐོང་གི་འདུག་དེ་མར་ཤི། ཨོ་སོ་རེ། ཨ་ནི། ད་ང་རང་ཡང་འཁྲུག་འགྲོ་བྱེད་ཀྱི་འདུག་ང་དེ་བུར་འགྲོ་ཡ་རེད། ཇུས་གཏོགས་ཁོ་པ་འགྲོ་ག་བྱེད་ཀྱི་ཨ། ང་རང་ཇུས་གཏོགས་ཁོ་པ་འགྲོ་ག་བྱེད་ཀྱི་ལམ་ཁ་ཨ་གོ་གོ་མར་ད་ལོ། སྤྱིར་བཏང་ནོར་ཡས་དམིགས་བསལ་མི་འདུག་ཡིན་ནའི་གང་ནོར་ཡས་ཉེན་ཁ་འདུག་ལབ་ན་འདྲེ་ལི་ལས་འདུག་ཨ། འདི་པ་ར་ག་ལི་འདི་འདྲ་པོ་འདྲ་པོ་འདི། ད་དེ་ལས་ཀྱི་འདུག་ལྷ་ཁང་དེ། ད་ད་རིང་འགྲོ་གི་ཡོད་ན་སང་ཉིན་འགྲོ་གི་ཡོད་ན་ང་ཚོ་དེ་ཚོ་ལྷ་ཁང་བྱས་མུ་སི་ཡམ་དེ་འདྲ་འདུག་ཁག་གཉིས་རེ་ཞིག་ལྟ་ག་འགྲོ་ཡ་ཡིན་པ། དེ་སྟོང་པ་གཞན་དེ་དང་པོ་མི་ཞིག་འདུག་མི་ཞིག་འདུག་ད་དེ་བཞིན་འདི་པ་ཀོ་ཧྥི་འདྲ་པོ་བཙོང་མཁན་ཡོད་ན་ཡག་པོ་འདུག་ཨ། ཀོ་ཧྥི་དྲི་མ་ཞིམ་པོ་ཅིག་ཁ་ནང་ཉོ་དགོས་བསམ་སོང་། པེ་ཤ་དེ་ཨོ་ཡུ་རོ་སི་མ་འདྲ་པོ་ཞིག་དེ་ཁྱེར་ལེ་ཡིན། རྒྱ་གར་རོང་། གཅིག་པོ་ཕར་ཚུར་འགྲོ་དུས་སྦ་ཁུག་ཆ་ཚང་དེ་འདྲ་ཁྱེར་འགྲོ་གི་མེད་པ། དེ་ཡང་འུ་ཚོ་ཁ་ལག་ཟ་བསྡད་ཤག་ད་སང་མར་ཀོ་སི་པ་ལ་ཙི་ལབ་དེ་སླེབས་སོང་། ཉི་མ་དེ་ལྟ་ག་སླེབས་ཡིན་པ། ད་ཕལ་ཆེར་ཕྱི་དྲགས་ཡིན་ཟེར། དྲུག་པ་དང་དྲུག་དང་ཕྱེད་ཀ་བར་ལ་ཡག་པོ་དཔེ་མཐོང་གི་རེད་ལབ། དགོང་དག་ར་དེ་ཏག་ཏག་ཁང་མེད། ཡ་ཡོད་མི་མང་པོ་འདུག་ད་ཆུ་ཚོད་ཆེན་པོ་ཞིག་བསྡད་འདུག་ཨ། ཁང་པ་འདི་ཚོར་གཅིག་དབྱིངས་འདུག་ད་དྲོ་བ་འདྲ་བོ་ཅིག་ད་དེ་ལྷ་ཁང་འདི་མཇལ་ཁ་འགྲོ་ཡ་རེད། ཡེ་ཤུ་ལྷ་ཁང་། དེ་གཅིག་བཟོ་བཅོས་འདྲ་བོ་ཞིག་བརྒྱབ་བསྡད་འདུག་ཨ། མདུན་དེ་ལ། དེ་འདྲ་ཞིག་འདུག་ད་དེའི་ཨེ་རི་ཡ་དེ་ལ། ཕ་གི་ལ་ཊི་ཀེ་ཊི་བཏོན་ཡ་ཡིན་ན་སའིཌ་དེ་སི་ཀེན་འདྲ་བོ་ཞིག་ཨོན་ལའིན་ཊི་ཀེ་ཊི་ཉོ་ཡ་འདུག་ཁང་པ་ཕ་གི་ལ་མི་མང་པོ་ལངས་བསྡད་ཡོད། ད་དེ་གཅིག་འགྲོ་ཡ་རེད། ད་འོང་དུས་ང་གཉིས་ཀི་ཤིན་འགྲོ་ཡ་རེད། ད་ལོ་ཉིན་དེ་འགྲོ་གི་ཡོད་ན་གཉིས་འགྲོ་ཡ་རེད། ད་གང་བྱེད་མང་པོ་འདུག་འགྲོ་ས། ཕ་གི་ལ་མུ་སི་ཡམ་གཅིག་འདུག་ཨ། ད་དེ་གད་སྙིགས་བཟོས་འདུག་ཨ། ཚང་མ་གཙང་མ་བཟོ་དགོས་ས་རེད། ཞོགས་ཀས་ཏིས་ཕ་གི་འདུག་ཨ། ཆ་མ་ཆ་ངེས་དེ་འདྲས། ཞོགས་ཀས་ཏིས་ཁོང་ཚོ་སྐད་ཚ་པོ་ར་ཞུ་འདུག་ད་ལས་ཀ་བྱེད་མཁན་ཚོ་ཁོ་རང་ཚོ་ཡ་མེད་སྐྱིད་མདོག་ཁ་པོ་འདུག་ཨོ་དེ་ཆང་ས་རེད། དེ་ད་སན་མར་ཀོ། ས་ཆ་དེ་མིང་ལ་སན་མར་ཀོ། འཇར་མན་སྐད་ཀྱི་འདིར་ཤ། Der Markusplatz། དེ་ད། Piazza San Marco། ང་ཚོ་དེའི་གི་ཕ་སི་དེ་ལ་ཧོ་ཊེལ་ཡོད་རེད། ཁང་པ་ད་ཧོ་ཊེལ་རང་ལ་ཤོག་འདུག་ཨ་པཱརޓ་མེན་ཊི། ཆང་སའི་གི་པར་རྒྱག་དེ་ཤ་པའི། རླུང་པོ་ཧྥེ་རེ་ཤི་རེད་འདུག་ད་ཡ། ང་འཇོན་མདོག་ཁ་པོ་བ་ལན་མ་གྱོན་དོན་ལས། ད་རོ། ང་ཉལ་ཁང་ནང་ཡར་འཛུལ་མེད། ཡང་འོང་དུས་གཉིད་སད་ཀྱི་རེད་བསམ་སོང་། བ་ལན་སྟོན་ཡ་རག་མ་སོང་། ཨོ་ཡ་ད། ཆོ་གའི་ཆུ་འཐུང་ནས་མར་ཐོན་ལས་ཚེ་འདི་སའིཌ་དེ་ཀོ་ཧྥི་ཞིག་བཙོང་གི་ཡོད་ན་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད། ཨ་ནི་ང་ཚོའི་གི་ཁང་པ་འདི་གི་ཁ་བྱང་ལབ་དགོས་རེད། ལིང་ཀི་ལབ་དགོས་རེད། འདི་ངེད་ཀྱི་བི་ཌིའོ་ད་བི་ཌིའོ་ད་ལྟའི་བི་ཌིའོ་ཡིན་ནི་རེད། ག་འདི་བི་ཌིའོ་ཡིན་ནི་ངས་མ་བརྗེད་པ་བྱས་ནས་བ་དེ་ལིང་ཀི་བཞག་དགོས་རེད་བ། Oh my God། ད་སྐར་མ་ཁ་ཤས་ཕྱི་དྲགས་ཡིན་ཟེར། ཁ་སང་ང་ཚོ་ཆུ་རྩ་འགྲོ་ར་འོན་ཏེ་ང་གཉིས་ཀ་ལ་འབུ་གཅིག་སོ་རྒྱག་ཤག་དེ་འབུ་སོ་རྒྱག་འབུ་ཟེར་བ་ལག་པ་སྒང་ལ་གཉིས་རྒྱག་ཤག་ཁོ་རང་ད་དེ་པ་ཅིག་ལ་ཆེན་པོ་ཞིག་རྒྱག་ཤག་ཨོ། ཉི་མའི་མིག་ཤེལ་ཁྱེར་རྗེས་ཤག་ད། སི་ཡ་དེ་འདྲ་ཞིག་ཉི་མ་ཐོན་ཚར་ཤག་ཆུ་ཚོད་ཕྱེད་ཀ་ཕྱི་དྲགས་ཡིན་ཟེར། སྐར་མ་10 15་ཅིག་འདི་ཞིག་མཐོང་ཉན་ནོ་ས་ཞོགས་ཀས་འདི། མི་ཞེ་དྲག་མེད་སྐྱོ་བྱས། ཕ་གི་ལ་ཁང་པ་དཀར་པོ་ཆེན་པོ་ཞིག་མཐོང་གི་འདུག་ཨ། མི་གཅིག་ཌྲོན་བཏང་བསྡད་ཟེར། དེ་གོན་ཌོལ་གྲུ་གཟིངས་འདི་འདྲས་འདུག་གོན་ཌོལ་སར་ཝིས་ཟེར། ད་འདི་གོང་སྒོར་མོ་90་བྱེད་མཁན་ཞིག་འདུག 100་དང་ག་རེ་བྱེད་མཁན་ཞིག་འདུག་བསམས་སོང་། འདི་བོཊ་དེ་མཐོང་མི་འདུག་ཨ་ནི་བོཊ། དེ་གོང་ཚད་གྲུ་གཟིངས་ལེན་ན་དེ་སྒོར་མོ་90་ལ་འདུག་ཨ། སྒོར་མོ་90་དེ་འདིར་བཞག་ཆུ་ཚོད་ཕྱེད་ཀ་རིང་ག་ལ། ཨ་ནི་ཨ་མ་སྐར་མ་35་ལ། ཆུ་ཚོད་ཚད་དུ་ད་ཞོགས་ཀས་8་པ་ནས་དགོང་དག་7་པ་བར་དུ་འདུག་ཨ། 7་པ་ནས་8་པ་ཨ་ནི། འདིར་ད་དེ་དམིགས་བསལ་ཅིག་ཡིན་ས་རེད་གང་ཤེས། क्या लिखा है། ཨ་ལས་ཆུ་ཚོད། དགོང་དག་ཆུ་ཚོད་རོ། 7་པ་ནས། ད་དེ་དམིགས་བསལ་ཤག་ནའིཊ་ཊུར་ཤག་དཀོན་མཆོག་གསུམ། ཨ་ལས། ནའིཊ་ཊུར་ད་བྲོ་བ་ཡོད་ས་མ་རེད། གང་བྱས་ན་གང་མཐོང་གི་མ་རེད་ཡ། དང་པོ་ང་ཚོ་ འཆམ་འཆམ་འགྲོ་འདི་ཡར་ལོག་རུ་དུས། ཁྱོ་ག་ཞིག་དེ་སྐྱེ་དམན་ཅིག་བཟོས་སུ་ཏེ་ནག་ཁུང་འདྲ་པོ་ཅིག་རེད་ཞེས་ཞེས་ཟེར་ང་། Oh my god རླུང་པ་དེ་ཧྥི་རེ་ཤི་འདུག་ཨ་སི་ཀ་ནི་རྗེ། སྐར་མ་5་10་15་ཕྱི་དྲགས་ཡིན་ས་རེད། 15་ཙམ་ཅིག་ཉི་མ་དེ་ཕྱི་ས་འདུག་ཨ། ད་སང་ཉིན་ཅིག་ཕྱིན་ན། Good morning ལགས་ཀྱི་གྲུ་གཟིངས་ཚང་མ། Oh my god རྡོག་པོ་གཅིག་བཙོང་ཡ་མི་འདུག་ད་དེ་ལ་གང་དགོས་ཅི། ཀོ་ཧྥི་ཟ་ཁང་འདྲ་བོ་ཞིག་རྙེད་ན་ངས་ཀོ་ཧྥི་ཞིག་འཐུང་དགོས་བསམས་སོང་། ང་ཚོ་ཡིན་ཡང་རུམ་ནང་ལ་ཀོ་ཧྥི་ཡོད་རོ། རུམ་ནང་ལ་ཁོ་རང་ཚོའི་གི་ཞྭ་སྐྱོ་ཀོ་ཧྥི་དེ་ལས་རོ། ང་རང་ཚོ་ནང་ཀོ་ཧྥི་ཁྱེར་ཡོང་རྒྱུ་དེ་ཞིམ་པ་འདུག་ཁོ་ཚོས་གི་ཕ་གི་རུམ་ནང་ལ་ཀོ་ཧྥི་ཁབ་སིལ་ཅིག་བཞག་ཤག་ང་ད་ཊ་རའི་བྱས་མེད། འོན་ཏེ་བཏུངས་སོང་ཨ། ཞིམ་པོ་ཞེ་དྲག་མི་འདུག་ཟེར། ངས་ནང་ནས་འདི་ཁྱེར་ཡོད་ད། ནེས་པྲེ་སོ་གི་དེ་མ་རེད། ནེས་ཀ་ཧྥེ་གི་འདི་ཁྱེར་ཡོད། དེ་བོ་ཊལ་ཀོ་ཧྥི་ཞིག་འདུག་ཨ། སི་ཊིག་དེ་དེ་ཡག་པོ་འདུག་གཅིག་བཏུང་ཡིན་ཁ་སང་། ཞྭ་མོ་དང་གང་གོ་ཅི་དེ་འདི་ཡང་འདི་འདུག་ད། ཨེ་ཧྥི་རེ་ཤི་རེད། ཁ་སང་ང་ཚོ་འགྲོ་ས་དེ་ལ་པད་ཁོ་རང་ཧྥུལ་ཉི་མ་སི་ཊོན་དེ་བསྡད་ཡོད་ན་རོ། ཨ་ནི་ཤིང་སྡོང་དང་དེ་འདྲའི་གང་གོ་ཅི་མི་འདུག་ཨ། སོ་སོ་ཁོ་རང་ཚོ་སྒེར་གྱི་ཕྱག་རྟགས་འཁྱེར་འདུག་ཁ་ཤས། ཨ་ནི་ཡང་ཕ་ནས་ཕྱག་རྟགས་དང་རྐུབ་བཀྱག་ལེན་ན་རོ་གོང་ཆེན་པོ་རེད་ཟེར། ང་འདི་བསྡད་ཀྱི་མེད་ལབ་ཡིན་པ། ཉི་མ་ལ་འདི་སྐྲག་བསྡད་ཐུབ་མཁན་དེ་འདྲ་མ་རག་ཡ། ང་ཚོ་བོད་པ། ཁྱེད་རང་བསྡད་ན་བསྡད། ཨ་ནི་ང་མཉམ་དུ་བསྡད་རོགས་བྱེད་དགོས། ང་བསྡད་ཐུབ་ས་མ་རེད་ལབ་ཡིན་འདྲ། མོར་ནིང་ཝོག་འགྲོ་མཁན་མང་པོ་འདུག་བས། གོམ་པ་ཡོད་ཡོད་པོ། ད་འགྲོ་ན་ད་ཞེ་པོ་ཞིག་ལྟད་མོ་ལྟ་ས་ཡོད་ས་རེད། ད་ཡང་དབང་འདུས་མུ་སི་ཡམ་འདི་འདྲ་ལྟ་ཡ་དགའ་པོ་རེད། ཁོ་རང་འདོད་པ་བསྟུན་འགྲོ་ར། མུ་སི་ཡམ་འགྲོ་ཡ་ཡིན། ཨ་ནི་ད་མི་ལྟ་ཡ་རེད། ད་དུང་ཉི་མ་གཉིས་ཡོད་ར། Oh my god ཀོ་ཧྥི་ལབ་དེ་ནི་མི་འདུག་ཨ་ནི་གཅིག་དེ་རེད་ཤག་མི་ཚོ་སྣང་བ་སྐྱིད་མདོག་ཁ་པོ་དེ་མི་ཞོགས་ཀས་སྔ་པོ་ནས་སི་བཏང་གི་སི་རྒྱག་གི་རྒྱག་གི་གཞས་བཏང་ལས་ཀ་འགྲོ་དེ་ཤི་གྲུ་གཟིངས་ནང་། དེ་སྣང་བ་སྐྱིད་པོ་ས་དེ་གྲུ་གཟིངས་ཏག་ཏག་ཁང་འདི་རྒྱག་འདུག་ཨ་ཅ་ལག་སི་ཤུ་ཤུ་ལ་ནི་གཞས་བཏང་འགྲོ་དེ་ཤི། ཨོ་ད་ངེད་ཀྱིས་དེ་ཅིག་ཞུ་ན་བསམ་སོང་། ང་རང་གིས་ང་ཚོ་ཕ་ནས་ཚུར་ཡོང་དུས། ང་ཚོ་གནམ་གྲུ་སླེབས་ཡོད་མ་རེད། ང་ཚོ་མོ་ཊ་སླེབས་ཡིན་པ། ཨ་ནི། མོ་ཊ་སླེབས་ཡིན། ང་ཚོའི་ནང་ནས་ཕྱིན་ནས་དེའི་བར་དུ་སླེབས་ཡ་ལ་ཆུ་ཚོད་བདུན་བརྒྱད་ཅིག་འགོར་སོང་། གང་ཕྱིར་ལབ་ན་ང་ཚོ་མོ་ཊ་མང་པོ་བཀག་རེད། ད་དེ་ཁོ་རང་གིས་ལབ་ཀྱི་འདུག་བྲེལ་བ་ནི་ཡོད་མ་རེད། ང་ཚོ་གུང་སེང་རེད་ལབ་ཟེར་རོ། ལྷོད་ལྷོད་བྱས་ནས་སླེབས་རྒྱུ་རེད། ཨ་ནི། ཆུ་ཚོད་བདུན་བརྒྱད་འགོར་སོང་། ལམ་ཁ་ལ། དང་པོ་ད་སེམས་ནང་ལ་ཚེ་ད་ལམ་ཁ་འདི་ག་ལ་ང་ཚོ་འགྲོ་མྱོང་ཡོད་མ་རེད་བ། ལམ་ཁ་ག་འདྲས་ཡོད་ན་ངའི་ཁྱོ་ག་དང་པོ་དེ་བསམས་སོང་། ད་དཔེ་ཐག་རིང་པོ་རེད། ཨ་ནི་འདི་ག་ནས་ཝེ་ནེ་ཊིག་ལ་ག་དུས་ནས་མི་ཞེ་པོ་ཅིག་ཡོད་རེད་ལབ་ཟེར་བ། ཁྱེད་རང་ཨ་ནི་མི་མང་དྲགས་ནས་ཉོབ་ཀྱི་རེད། གནམ་དཔེ་ཚ་པོ་ཡོད་རེད་ལབ་ནས་ད་ཅིག་མེད། ངས་དང་པོ་ནས་དེ་སེམས་ཁྲལ། ང་ཡི་ཏེས་ད་དང་པོ་བསམས་སོང་། ཨོ་ད་ག་འདྲས་ཡོད་ན་བསམས་སོང་། ཁོ་རང་གིས་འདི་ལབ་དུས་མོ་ཊ་བཏང་མཁན་ཁོ་རང་རེད་བ། མང་ང་ཁོ་རང་བཏང་གི་རེད་ད། འདི་མཉམ་དུ་ག་དུས་ཡིན་ན་ཁོ་རང་བཏང་ཤག་ཤག་བཏང་གི་རེད། ཁ་སང་ལམ་ཁ་ཕྱེད་ཀ་ཙམ་ནས་ང་ལ་བཏང་གི་ཡིན་པས་ལབ་སོང་། ཁྱེད་རང་ལམ་ཁ་ལས་སླ་པོ་འདུག་ཨ་ལབ་སོང་། ན་ན་ཁྱེད་རང་བཏང་ལབ་ཡིན་པ། ད་མར་འགྲོ་དུས་ངས་ཏེས་བཏང་དགོས་བསམས་སོང་། གང་ཕྱིར་ལབ་ན་དཔེ་ལས་སླ་པོ་འདུག་ཁར་ཐུག་ཁར་ཐུག་ལམ་ཁ་ཁར་ཐུག་སི་ཊེ་རེཊ་ཁོ་རང་། ཞེད་སྣང་ཚ་པོ་དེ་འདྲ་ཅི་ཡང་མི་འདུག་ཨ་ནི་འོ་དེ་འདྲ་ཤག་ལ་ལམ་ཁ་ལ་ཆུ་ཚོད་འདྲ་འགོར་སོང་། ཨ་ནི་ག་ལ་འོ་བསམ་སོང་། ཨ་ནི་དེ་ནས་ས་མཚམས་ད་ལྟ་ཀྱ་སོ་ལི་རུ་བ། དེ་ནས་ཕྱིན་ནི་ད་ལྟ་ཀྲོལ་པེ་ཤ་སྤྲད་ས་འདུག་བ། དེ་འདྲའི་བཞི་རེ་ཅིག་སླེབས་འདུག་ཕལ་ཆེར་ངས་ད་ནོར་མེད་ན། ཁྱེད་རང་ཚོ་མཁྱེན་མཁན་དེ་ན་ད་ལྟ་འགྲོ་མྱོང་ཕེབས་མྱོང་ཡོད་མཁན་དེ་འདྲ་བྱས། ངས་ནོར་སྐྱོན་ལབ་ཀྱི་ཡོད་ན་ཨ་ནི་བར་ལ་ཀོ་མེན་ནང་བྲིས་རོགས་བྱ་ལོ། ངས་འདུག་སེ་ལྟ་དུས་ད་ང་གཉིད་ད་ཞེ་པོ་ཤོར་ད་པ་ར་ལ་སྙིང་ཚོར་ཞེ་པོ་རྒྱག་ཡིན། བཞི་སླེབས་སོང་བསམ་གྱི་འདུག་ར། དང་པོ་དེ་བྱས། གཉིས་པ་ཀཱར་ཌི་བརྒྱུད་ཡ་རེད། སོ་སོ་ཀཱར་ཌི། ཨ་ནི་བོཊ་དེ་སླེབས་ཀྱི་འདུག་བ། ཁག་གཉིས་རེད་སེབ། ད་ངས་ནོར་མེད་ན་ཁག་གཉིས་གང་ཅི། སོ་སོ་གང་ཅི་ང་ཚོ་ག་པར་འགྲོ་གི་འདུག་ལབ་ན་ཊུ་རི་སི་ཊི་བྷ་ལའུ་ཛོན་ལ་འགྲོ་གི་འདུག་ར། དེ་འགྲོ་གི་རེད་ཤག་ཨ་ནི་དེ་ན་འགྲོ་ཀཱར་ཌི་དང་པོ་གཅིག་བརྒྱུད་ར། ནེག་སི་ཊི་དེ་ལས་གཅིག་ཀཱར་ཌི་ད་རེ་རེད་ཤག་འདུག་སེ་བྱས། ཨ་ནི་པེ་ཤག་ག་ཚོད་འཐེན་གྱི་འདུག་ལྟ་ཡིན། ངས་གཉིས་པ་དེ་ལ་གཅིག་འཐེན་དུས་ར་ལྟ་དུས་སྒོར་མོ་ཨོ་ཡུ་རོ་1་དང་པེ་ཤག་90་འདྲ་བོ་རེད། ཞེ་དྲག་འཐེན་གྱི་མི་འདུག་དང་པོ་དེ་ལ་གཉིས་པ་དེ་ལ་ད་དང་པོ་ད་ག་ཚོད་འཐེན་མིན་ང་མཐོང་མ་བྱུང་། དེ་ནས་གསུམ་པ་དེ་ལ་ཁོང་ཚོས་ཀྱིས་གང་བྲིས་འདུག་ལབ་ན་ཀར་ཏེ་ལབ་ནས་ཀར་ཏེ་ལབ་ནས་བྲིས་ཤག་ཀར་ཏ་ལབ་ནས་ཁོ་རང་ཚོ་ལུང་པའི་སྐད་རེད། ཨ་ནི་འོན་ཏེ་ད་ཀར་ཏ་བྲིས་ཤག་ག་ཡིན་ན་ལས་ང་ཚོ་ལ་འདི་ཉན་ནས་ཀར་དེ་འདྲ་བཅད་ཐོན་མ་སོང་བ་ལ་ཡིན་པ། ད་གང་ཡིན་ཤག་ས་ཨ་ནི་མོ་ཊ་ད་ཞེ་པོ་ཞིག་འདུག་ཨ་ནི་མོ་ཊ་བཏང་ནས་ཡར་ཡར་འགྲོ་རེད། དེ་ནས་གཞུག་གུ་ལ་འདི་བསྟན་སོང་། ཡར་དེ་སླེབས་དུས་ཙམ་པ་ནས་པེ་ཤག་སྤྲད་དགོས་མ་རེད་ཤག་འདི་ནེམ་ར་ཀར་ཅིག་མར་ཐོན་གྱི་འདུག་ཨ་ནི་ཀར་དེ་ཡག་པོ་ཉར་བསྡད་ར་བ། ཨ་ནི་གཞུག་གུ་གཞུག་གུ་མཐའ་མ་དེ་ལ་འདི་སླེབས་ཀྱི་འདུག་ད་ལྟ། ཀར་དེ་བརྒྱུད་ས་ཅིག་སླེབས་ཀྱི་འདུག་ད་ཕན་ཆད་ས་མཚམས་ད་ག་ཅེ་ག་ཅེ་ཚ་ཡིན་ས་རེད་བ། སླེབས་འགྲོ་འདྲ་བོ་ཡོད་ས་རེད། ཨ་ནི། ལཱསི་དེ་ལ་ད་དེ་ཡང་ངས་ནོར་མེད་ན་དཀོན་མཆོག་གསུམ་ད་ཡང་ང་ཁོ་རང་མཉམ་དུ་ཡོད་ན་ད་ཡག་པོ་བྱུང་ཡོད་ས་རེད། ཨོ་ཡུ་རོ་གང་ཅི་20་མན་ཙམ་འདྲ་བོ་ཅིག་འཐེན་གྱི་འདུག་བསམ་སོང་ར། པེ་ཤག་མེག་སི་མམ་ད་ཡ་བྱས་མ་བྱས་བསྡོམས་ན་30་འདྲ་བོ་འཐེན་གྱི་ཡོད་ས་རེད། ད་25 30་འདྲ་བོ་ཅིག་འོ་འདི་འདྲའི་འདྲ་བོ་རེད་ཤག་ང་ཚོའི་གི་ལམ་ཁ་གི་འདི་ཅིག་ཡོད་ར་སྒྲོམ་ཅིག་ཨ་ནི་འདི་ནས་ཚུར་སླེབས་ཀྱི་རེད་བ། ཡ་ཡོད་སྐད་ཆ་མང་པོ་རེད་ད་ལོ་ད་རེད། ཨ་ནི་དེ་རེད་སོ་སོའི་ས་ཆ་ད་ཝེ་ནེ་ཏིག་ལ་ཝེ་ནེ་ཏིག་ད་རྒྱག་རྩེ་བྲིས་ཤག་འབོར་ཆེ་ཐག་ཆོད་ཁོ་རང་རེད་བ། ག་ཚོད་དགོས་དགོས་བསྟན་གྱི་འདུག་ཨ་ནི་ཀ་ས་དཔེ་ཡག་པོ་འདུག་ག་རེ་ཡག་པོ་འདུག་ལབ་ན། རེ་སི་བྱེད་ས་འདུག་བ། ཀོ་ཧྥི་བཏུང་བསྡད་ས་དེ་འདྲ་ད་དཔེ་མང་པོ་སླེབས་འདུག་ཨ་ནི་ཁོང་ཚོའི་ཀ་ས་དེ་ཟ་ཁང་དེ་མང་ཆེ་འདི་རེད་ཤག་ཨའོ་ཏོ་གྷི་རིལ་ལབ་ནས་བྲིས་ཤག་རེད་བ། ཨ་ནི་གར་དུ། ད་ང་ཀེམ་ར་སྐར་མ་གཅིག་དེ་བཞག་ཡིན་པ། ཨ་ནི། དགོངས་དག་ད། དེ་རིང་ངས་འདི་ལམ་ཁ་གི་ཇར་ནི་འདི་དེ་བོ་ལ་བཞག་དགོས་བསམ་སོང་། ང་ཚོ་བི་ཌིའོ་རྒྱག་ཡ་ད་རྒྱག་ཡོད་རེད། ད་དེ་ལ་འདི་ཅ་སིང་པོ་འདུག་ང་ཡིན་ན་བི་ཌིའོ་ཨེ་ཌིཊ་བྱེད་དུས་ནང་ལ་ཡིན་ན་ཀོམ་པིའུ་ཊར་སྒང་ལ་ཕྱིན་བསྡད་ར་དེ་ལས་སླ་འདུག་ཨ་ནི། ཉི་མ་འོད་ད་སྐྲ་མོ་རྒྱག་གི་འདུག་ད་དེ་ལ། དེ་ནས་ཚུར་སླེབས་དུས་ཨ་ནི་ང་ཚོ་ད་གཅིག་གང་རེད་འདུག་ལབ་ན་པར་ཀིང་། ང་ཚོ་ཕ་གི་ཝེ་ནེ་ཏིག་འདུག་སེ་སླེབས་ཀྱི་རེད་བ། དེ་ནས་ཚུར་ཡོང་དུས་ར་མོ་ཊ་བཏང་ཆོག་མི་འདུག་དེ་ཛོན་འདི་ཚང་མ་མོ་ཊ་བཏང་མ་ཆོག་རེད་ཤག་ག་ཡིན་ཟེར་ན་ཆུའི་ནང་ལ། ཆུའི་ནང་ནས་ཨ་ནི་ད། གྲུ་གཟིངས་ཞོན་འདི་རེས་ཕར་ཚུར་འགྲོ་བསྡད་ཡ་རེད། གྲུ་གཟིངས་མཉམ་དུ་ལ་རེད་བ། མོ་ཊ་བཅས་འགྲོ་ཆོག་མི་འདུག་འགྲོ་ས་ཡང་མི་འདུག་རེད་བ། ཨ་ནི་ག་རེ། དེ་ཁོ་རང་ཚོ་དེ་བ་དེ་ངས་ཚང་མ་ཊེ་རན་སི་པོར་ཊི་དེ་འདྲས་རེད་ད། གྲུ་གཟིངས་མཉམ་དུ་ཕར་སྐྱེལ་ཚུར་ལེན་སྙིང་རྗེ་བྲལ། ཨ་ནི་མོ་ཊ་བཞག་ས་རེད་བ། ཁ་ཤས་ཟིན་འདྲ་བསྟན་གྱི་འདུག་ཡུ་ཊུབ་ནང་མི་ལྟ་རེད་བ། ཕྱི་རྒྱལ་མི་གཅིག་གིས་འགྲེལ་བཤད་རྒྱག་གི་འདུག་དེ་བཞག་ས་དེ་ལ་འདི་འདྲ་རེད། དེ་ལ་འདི་རེད་ལབ་ལབ་ཀྱི་འདུག་རེད་བ། ཨ་ནི་ང་ཚོ་གཞུག་གུ་ལ་ཁོ་རང་གིས་གཅིག་མི་ལྟ་བྱས་ནས། ཏོག་ཙམ་ཁྱད་འདུག་ས། ཕ་གི་བཞག་ས་གཅིག་རག་སོང་། འདུག་སེ་ཕྱིན་ར། རྦད་དེའི་ས་ཆ་བསྡད་ས་དེའི་འཁྲིས་ལ་ཡོད་ན་ཏོག་ཙམ་གོང་ཆེ་ཡོད་ས་རེད། ང་ཚོའི་བཞག་ས་དེ་ཉི་མ་གཅིག་ལ་ཡུ་རོ་20་རེད་ཤག་ད་ཉི་མ་བཞི་བཞག་དགོས་རེད་བ། ཕ་གི་བཞག་ས་དེ་ལ་སྐྱེལ་ག་འགྲོ་བྱེད་དུས་ཙམ་པ་ནས་ཕ་གི་སར་བིས་དེ་ཚོ་དཔེ་ཡག་པོ་འདུག་སར་བིས་དཔེ་ཡག་པོ་འདུག་ག་བྱེད་ཀྱི་འདུག་ལབ་ན་ལམ་སང་ཁོ་ཚོས་ཀྱི་འདི་བྱེད་ཀྱི་འདུག་མི་གཅིག་འདུག་ཁ་ཡ་བྱེད་ཀྱི་འདུག་ར། ཁོ་རང་ཚོ་ད་ཁོ་རང་ཚོ་ལུང་པའི་སྐད་ཤུགས་ཆེན་པོ་འདུག་ཨ། ཨི་ཊ་ལི་སྐད་གཅིག་པོ་རྒྱག་གི་འདུག་ཨ་ནི་ང་ཚོ་ཨིན་ཇི་སྐད་འདྲ་བོ་དེ་འདྲ་རྒྱབ་བྱས་ནས་ལྐུགས་རྟགས་འདྲ་བོ་སྟོན་བྱས་ནས་ད་གང་ཅི་སྐད་བཤད་འགྲིག་སོང་། ཁོ་ཚོ་ཏོག་ཙམ་སྐད་བཤད་དུས་ཏོག་ཙམ་གྲོབ་འདྲ་བོ་ཞིག་འདུག་ད། ཏོག་ཙམ་ངར་མ་འདྲ་བོ་ཞིག་མེད། འདྲ་བོ་རེད་ཤག་ར། དང་པོ་ཧ་མ་གོ་མཁན་དེ་འདྲ་ཡིན་ན་ཏོག་ཙམ་ཤོག་སྤྲད་འདྲ་བོ་རེད་ཤག་ཟ་ཁང་ལས་དེ་འདྲ་རེད་ཤག་ཁོ་ཚོ་ཏོག་ཙམ་དེ་ཡོད་པ། སྐད་ཆ་དྲིས་ན་ལམ་སང་བོ་ཌི་ལེང་གུ་ཨེཇ་ཏོག་ཙམ་མ་འདྲ་འདྲ་བོ་ཞིག་ཡོད་པ་ཡ། རུ་ངར་ཉག་ཁ་བོ་འདྲ་བོ་ཞིག་ཨེ་འདྲ་འདྲ་བོ་ཞིག་འདུག་ཡིན་ནའི་ཡང་ཡག་པོ་འདུག་ད་ཚང་མ་ང་ཚོ་ཕ་ཁོ་ཚོ་དེ་ཁོ་ཚོའི་ཀལ་ཅར་དེ་ཧ་གོ་གི་རེད་བ། མི་ཡག་པོ་འདུག་ཚང་མ། ད་ལྟ་བར་དུ་ང་ཚོ་ལ་ཡག་པོ་དགའ་སྡུག་རྒྱག་སོང་། ད་གྲུ་གཟིངས། གོ་ད་ནི་ཆུ་དང་གྲུ་གཟིངས་རེད་ཤག་ར། གང་ཡག་པོ་འདུག་ལབ་ན་གོམ་པ་རྒྱག་འགྲོ་ན་མོ་ཊ་དེ་འདྲ་བཅད་དེ་མི་འདུག་ང་ཚོ་ད་ལྟ་ག་བ་རེད། རྡ་རམ་ས་ལ་ལ་ཉམས་མྱོང་དེ་གསལ་པོ་དེ་བྱས་སོང་། ལམ་ཁ་དེ་དེ་ཀྲབ་ཀྲབ་བྱས་ཚོང་ཁང་དེ་འདྲ་ལྟ་དགོས་བསམ་ན་དེ་ཉེན་ཁ་ཚ་པོ་འདྲ་ཞིག་འདུག་མོ་ཊ་ཡར་མར་གཉིས་ཀས་འགྲོ་གི་འདུག་ཝན་ཝེ་མ་རེད་འདུག་ཡར་འགྲོ་གི་འདུག་བསམ་སོང་། ད་ངས་ནོར་མེད་ན་གཉིས་འདུག་བསམ་སོང་། ཨ་ནི་དེ་གཟབ་གཟབ་འདྲ་བོ་བྱེད་དགོས་འདུག་ཡ། ད་དེ་ལ་ཡང་མོ་ཊ་མི་འདུག་འདི་རེད་ཤག་ཨ་ནི། ཨ་ནི་མོ་ཊ་བཞག་ས་ཕ་གིར་སླེབས་ན་ཨ་ནི་ཁོ་ཚོས་ཐོ་འདྲ་བོ་ཞིག་འདུག་འདི་ལ་མི་ལྟ་གི་འདུག་དེ་ནས་མོ་ཊ་འདི་ཁོས་ཤོག་ལབ་གི་འདུག་ཕར་ཁྲིད་འགྲོ་གི་འདུག་མོ་ཊ་ཡང་འདིར་ཤག་ཨོ་པན། འདི་པར་ཀ་ཧའུ་སི་མ་རེད་ཤག་ར། ཨོ་པན་རེད་ཤག་ཨ་ནི་འདི་ཤག་དེ་ནས་ཁོ་ཚོའི་ཕ་གིར་ལ་འདི་འདུག་ད་ལྟ་ག་རེ། ཁོ་ཚོའི་ཁ་ཆེ་འདི་འདུག་ཁོ་ཚོས་ཀྱི་ཕ་གི་ལ་ཤ་ཊལ་བྷ་སི་ཅིག་གྲ་སྒྲིག་བྱས་ཤག་ད་ཤ་ཊལ་བྷ་སི་ལབ་དགོས་ར། ཅིག་ཝེན་འདྲ་བོ་ཆུང་ཆུང་ཞིག་འདུག་གྲ་སྒྲིག་བཟོས་ཤག་ཨ་ནི་དེ་ནང་ལ་ཅ་ལག་དེ་སྐྱེ་དམན་ཅིག་བླུག་རོགས་བྱེད་ཀྱི་འདུག་སྐྱེ་དམན། དཀོན་མཆོག་གསུམ། ཅིག་མེད་ཕིཊ་ཚ་མདོག་ཁ་པོ་འདྲ་ཞིག་འདུག་ར། དང་པོ་ད་སྐད་བྱེད་སྟངས་བོ་ཌི་ལེང་གུ་ཨེཇ་དེ་ཁྱད་མཚར་པོ་འདི་ནི་ཡང་དཔེ་ཡག་པོ་འདུག་ངས་ད་གིན་ལབ་ཡ་འདྲ་པོ་རེད། ཨ་ནི་མོ་ཊ་དེ་བཞག་ག་ལ་ར། དེ་བཞག་འདྲ་པོ་ལ་ཨེག་ཊིང་བྱེད་པ་གམ་དེ་ཁྱེར་ཡོང་ཅིག་བྱེད་སྟངས་ཤོག་ལབ་སྟངས་དང་ཅིག་སྐད་བཏང་སྟངས་བྱེད་པ། འདི་འདྲ་པོ་རེད་ཤག་ད་དེ་ལས་ཀ་བྱེད་མཁན་ཅིག་གྲུ་གཟིངས་ཏག་ཏག་གང་རྒྱང་ཕར་འགྲོ་ཡ་རེད། ད་རེས་ངེད་ཀྱི་བརྙན་ཐུང་འདི་ག་འདྲས་ཆགས་ཀྱི་ཡོད་མེད་ཧ་གོ་མེད་ད་ར། ཨེ་ཌིཊ་དེ་འདྲ་བྱེད་ཡ་གི་དུས་ཚོད་མི་འདུག་ཨ། ཡང་འདུག་སེ་ཕྱིན་བཅུག་བཞག་ཡ་ཡིན། དགོང་དག་རིང་པོ་ཆགས་ས་རེད་ད་ཅིག་བྱས་ན། ཨ་ནི་འོ་མོ་ཊ་འདི་སྐྱེ་དམན་འདི་གིས་ཨ་ནི་སྒམ་ནང་དེ་སྒམ་ནང་ཚོའི་སྒམ་ཅ་ལག་ཚང་མ་མོས་བླུག་རོགས་བྱེད་ཀྱི་འདུག་ད་དེ་སི་ཕར་འགྲོ་དགོས་ར། དེ་ནས་ཡར་འགྲོ། མོས་བླུག་རོགས་བྱེད་ཀྱི་འདུག་ཨ་ནི་ཤ་ཊལ་བྷས་དེ་ལ་ང་ཚོ་ཚུ་ཧྥེ་ལིག་ལབ་དགོས་ར། སོ་སོ་ག་དུས་ཨེ་འདྲས་འདྲ་བ་ཞིག་རྒྱབ་སོང་། མི་བཟའ་ཚང་གཅིག་འདུག་ད་ལྟ་སྦར་སིལ་ནས་ཡིན་ས། སྦེལ་ཇམ་ནས། ངས་ཕར་སྐད་བཤད་ཡིན་པ། ཨ་ནི་ཁྱེད་རང་ཚོ་ཝེ་ནེ་ཏིག་འགྲོ་གི་ཡོད་པས་ལབ་ཡིན། ཨ་མ་དེ་སྐད་ཚར། ཁྱེད་རང་ཚོ་ཝེ་ནེ་ཏིག་འགྲོ་གི་ཡོད་པས་ལབ་ཡིན། འགྲོ་གི་ཡོད་ས། ཨ་ནི་ང་ཚོ་ཚུར་ཧྥ་རན་ཆི་སྐད་རྒྱག་གི་འདུག་ཧྥ་རན་ཆི་སྐད་ཤེས་ཀྱི་མེད་ལབ་ཡིན་པ། འཇར་མན་ཤེས་ཀྱི་ཡོད་ལབ་ཡིན། ཨིན་ཇི་སྐད་ཤེས་ཀྱི་ཡོད་ལབ་ག་བྱས་ཡིན་པ། ད་རྫུན་མ་ཆགས་ཀྱི་ཡོད་ཤེས་དགོས་ར། ཨ་ནི་ཨོ་ལ་ཁྱོ་ག་དེ་སྐྱེ་དམན་དེ་འཇར་མན་ཤེས་ཀྱི་མི་འདུག་ཁྱོ་ག་དེ་ཤེས་ཀྱི་འདུག་ཨ་ནི་ཁོ་མཉམ་དུ་སྐད་བཤད་ཡིན། ཨ་ནི་ང་ཚོ་མོ་ཊ་བཞག་ས་གཅིག་པ་ག་དུས་རྒྱག་འདུག་ཨ་ལབ་ཡིན། འོང་ལ། ཨ་ནི་དེ་ལ་ཁྱད་ཡོད་རེད་ལབ་ཡིན་པ། འོ་དེ་ལ་ཁྱད་ཡོད་རེད་ས། ཁོ་ཚོ་ལོ་ལྟར་འགྲོ་གི་ཡོད་ས། བཞག་ས་རྟག་པར་ཕ་གིར་བཞག་གི་ཡོད་ས། ང་ཚོའི་བཞག་ས་དེ་ངེད་ཀྱི་བ་ལ་ཁྱོ་ག་ལ་སྐད་ཆ་དྲིས་བྱས་ནས་བ་དེ་བཞག་ཆོག་ར། ད་མི་ཁ་ཅིག་ཕར་ལོག་འགྲོ་གི་འདུག་ཡང་ཉི་མ་གཅིག་ང་ཚོའི་སྒམ་དེ་འཁྱེར་འགྲོ། ང་ཚོ་སྒམ་ཟིན་ཅ་ལག་ཟིན་མེད། འདི་གྲུ་ཡ་ཆུང་ཆུང་ཞིག་ཡོད་ར། ཨ་ནི་བེག་ཅིག་གི་སྒལ་པ་ཁྱེར་ཅིག་ཡོད། དེ་རང་རེད། ད་དེ་ད་ལྟ་སྟོང་པར་ཞིག་དེ་ད། So schön. ཁྱེད་རང་ཚོ་དེ་ལ་ཕེབས་ཡོད་ས་མ་ལ་ཆེ་ཨེན་ཇོའི་བྱེད་ཨ། ངས་ཁུ་སིམ་བདེ་བོ་དེ། ད་ང་མིག་ཤེལ་འཁྱེར་ཡོད་མ་རེད་པ། དེ་ཏིས་ཅིག་དེ་འདུག་ཀོ་ཧྥི་བཙོང་མཁན་ཅིག་མཐོང་ན་ད་ཡ་ཡོད་ཡག་པོ་ཡོད་ས་རེད་པ། མི་འདུག་ཡ་གང་དགོས་ཅི། སི་ཊི་རིཊ་ཕུཌ་དེ་འདྲས་མི་འདུག་ད་འཐུང་ཡ། འོ་ཨ་ནི་ད་མི་མཉམ་དུ་སྐད་བཤད་བཤད་སླེབས་ར་ཡ། དེ་ལས་མུ་སི་ཡམ་ཞིག་འདུག་དེ་འགྲོ་གི་ལ་སོ། དེ་འགྲོ་ཡ་རེད་ད། གཉིས་ད་ག་རན་ཊི་འགྲོ་ཡ་རེད་ད་ལོ། དེ་འདྲས་ཞིག་འདུག་ཁ་སང་དེ་ལ་ལའིན་ཁོ་རང་འདུག Piazza San Marco. ཡ། Palazzo delle Prigioni ས། ད་ག་ཤེད་ཧ་གོ་གི་མེད། Novecento Mostra Internazionale di Architettura། ཨ་ལས་ཨར་ཀི་ཊེག་ཅར་གྱི་ཅིག་རེད་ཟེར། དེ་ལའིན་མང་པོ་འདྲ་ཞིག་འདུག་ཁ་སང་། ཡ་ནི་མོ་ཊ་འདི། མོ་ཊ་བཞག་ས་འདི་སྐད་ཆ་འདི་འདྲ་འདྲ་བོ་རེད་ཤག་ནི་ང་ཚོ་ཁོང་ཚོ་སྐད་བཤད་ཀྱི་ཞིག་ཚུར་ཡོང་། དེ་ཨོ། ཤ་ཊལ་བྷས་ནང་མི་བརྒྱད་རེ་ཤོང་གི་འདུག་ར། ཏག་ཏག་ང་ཚོ་མི་བརྒྱད་ཕ་གིར་ག་དུས་རྒྱག་སྣང་བ་ཡོད་འགྲོ་འདུག་མི་ཚང་འདི་ལ་ཁོ་རང་ཚོ་སྤུ་གུ་དང་མཉམ་དུ་བྱས་ནས་མི་དྲུག་རེ་ཞིག་འདུག་ཨ་ནི་ང་གཉིས་གཉིས་ཡོད་ར། ཏག་ཏག་ཤོམས། འོ་དེ་འདྲས་རེད་ཤག་ཨ་ནི། དེ་ནས་ཚུར་སླེབས་ནས་ཕ་གིའི་ཤ་ཊལ་བྷས་དེ་གི་ཕ་གིའི་དཀྱིལ་རེད་བ། ད། ཕ་གི་ད་ཝེ་ནེ་ཊིག་གི་སི་ཊེ་ཤན་ཡིན་ན་ག་ཡིན་ན་ག་ཤོང་དེ་སྐྱེལ་གྱི་འདུག་ར། ཨ་ནི་དེ་ནས་སྐྱེ་དམན་དེ་འདྲས་ལབ་ཀྱི་འདུག་མགྱོགས་པོ་མགྱོགས་པོ་སྐད་བཤད་སོང་། ང་ཚོ་གཞུག་གུ་ལ་མི་ཊིང་པོ་ཡིན་ཊི་འདི་རེད་ད་ལ་ཁང་པ་ཞིག་བསྟན་གྱི་འདུག་དེ་ལ་མཛུབ་གུ་འདྲ་ཞིག་བཙུགས་སོང་། གང་ལ་སོ་ལས་འཇར་མན་མི་དེ་ལ་སྐད་བཤད་མཁན་དེ་ལ། ཨ་ནི་ང་ཚོ་ཚུར་ཡོང་དུས་མི་ཊིང་པོ་ཡིན་ཊི་འདི་རེད་ས་ཁོས་ཀྱི་ར། ང་ཚོ་ཕར་ལོག་འགྲོ་དུས་དེ་པ་ཅིག་ལ་བསྡད་དགོས་རེད། འདི་སི་ཊེ་ཤན་འདྲ་པོ་དེ་གཅིག་འདུག་ཨ་ནི་ཡང་ཕར་དེ་འདུག་ད་ཡ་སྟེ་ཀོ་ཧྥི་འདྲ་པོ་བྱོས་ན་སྐྱིད་པ་ལ། དེ་པ་གང་དགོས་ཤིག་མི་འདུག་དེ་ཚོང་ཁང་རེད་ཤག་ར་བ། ཁང་པ་ཕ་གི་རྡོག་རྡོག་ཞིག་འདུག་བ། ལྗང་ཁུ་ཅིག་ཚོང་ཁང་རེད་ཤག་འོ་ཨ་ནི་མི་ཊིང་པོ་ཡིན་ཊི་ཕ་གི་རེད་ཟེར་བ། ཆུ་ཚོད་7པ་རེད་ཅིག་ལ་ལེན་གྱི་ཡོད་ལབ་ན་ཅིག་ལ་སོ། ད་ཁོ་རང་ཚོ་ད་ དགུ་པ་ནས་བདུན་པ་ལ་ཡིན་ན་ཅིག་ལགས་སོ་ཕ་གིར་འཛོམས་དགོས་རེད་ས། ཨོ་ཁེ་ལབ་ཡིན་པ། དེ་ནས་ང་ཚོ་ཤ་ཊལ་བྷ་སི་དེ་གི་ཀ་ས་ལ་བཀག་གི་རེད་བ། ཕ་གིའི་སི་ཊེ་ཤན་དེ་ལ། ཨ་ནི་ང་ཚོ་ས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 ོ་ཕར་འགྲོ་ཊི་ཀེ་ཊི་བཏོན་ཡ་རེད། ང་ཚོ་ཉི་མ་གསུམ་གྱི་ཊི་ཀེ་ཊི་ངའི་ཁྱོ་ག་གི་ཊི་ཀེ་ཊི་བཟོས་ཤག་ཁ་སང་བི་ཌི་ཡོ་ནང་ལ་ལབ་བསམ་ཟེར་བ། ཉི་མ་གསུམ་གྱི་ཊི་ཀེ་ཊི་བཟོས་ཤག་ད་ཊི་ཀེ་ཊི་ཉི་མ་གསུམ་དེའི་རིང་ག་ལ་གྲུ་གཟིངས་ཞོན་མཁན་བྷ་སི་ཞོན་མཁན་རེ་ལི་ཞོན་མཁན་ཚང་མ་འདི་ནང་ཚུད་ཤག་ཨ་ནི་མི་གཅིག་ལ་ཡུ་རོ་45་རེད་ཤག་ར་བ། ད་ལྟ་སུད་སི་གི་གོང་དང་བསྡུར་ན་ད་ར་བ་འདི་ཁམས་ནས་ཡང་དེ་གི་དེ་ཚོ་གོང་དཔེ་ཁེ་པོ་རེད་ཤག་སུད་སི་གི་ད་ལྟ་བྷ་ནས་དེ་ཚོ་ག་འདྲའི་གོང་ཆེན་པོ་རེད་ར། སྒོར་མོ་45་ལ་ད་དངོས་གནས་ལམ་ཁ་གཅིག་ལ་ཡིན་གྱི་རེད། ད་ཕལ་ཆེར་ཛུ་རིག་ང་ཚོ་བསྡད་ས་ནས་ཕྱིན་ཛུ་རིག་ཡར་མར་འགྲོ་ཡ་རང་ལ་མི་གཅིག་ལ་དེ་འདྲའི་འདྲ་པོ་ཞིག་གནས་མདོག་ཁ་པོ་རེད། སྒོར་མོ་50་ཙམ་འདྲ་པོ་གནས་མདོག་ཁ་པོ་རེད། གོང་དཔེ་ཆེན་པོ་འདུག་སུད་སི་གི་བྷ་ནས་འདི་ཚོ། ད་འདིའི་ཁམས་ནས་དེ་ཡི་རྙེད་ཐང་གི་ལ་ཁེ་པོ་དཔེ་རེད་བསམ་གི་འདུག་ར། སྒོར་མོ་45་ཉི་མ་གསུམ་གྱི་རིང་ག་ལ་ཕར་འགྲོ་ཚུར་ཡོང་ག་ཚོད་འགྲོ་འགྲོ་རེད་ཤག་འདི་ཡག་པོ་འདུག་སྟོན་ན། འོ་འདི་ལྟོ་ཨ་ནི་ང་ཚོ་སོ་སོ་གི་ད་འགྲོ་ས་ལ་འགྲོ་གི་རེད་བ། ང་ཚོ་ནམ་བར་2་ལ་འདུག་སེ་ཕྱིན་བསྡད་སྐྱེས་སུ། ནམ་བར་2་ཡིན་པ་ཅིག་ལ་ཡང་ད་ལྟ་ང་རང་ཚོ་ཕ་གིའི་བསྡད་ས་དེ་གཅིག་པ་རེད། ཀྲུའུ་གཉིས་ཡོད་རེད་བ། རིགས་མཐུན་ཁག་གཉིས་ཡོད་རེད་བ། སོ་སོའི་རིགས་མཐུན་འདི་ལྟ་དགོས་རེད་བ། ཕྱོགས་འདི་ག་པར་འགྲོ་གི་ཡོད་མེད་དེ་མ་ལྟ་ན་ཡང་ནོར་ན་ཕར་སྐྱེལ་བཞག་ན་དུས་ཚོད་འཕྲོ་བརླག་རེད་བ། འོ་འདི་འདྲ་རེད་ཤག་ཤོད་ཡིན་དོ། ད་ངས་འདི་ནས་ཕར་ཞིག་དེ་ཟ་ཁང་འདྲ་པོ་ཞིག་འདུག་ད་དཔེ་བཞག་ན་འདི་ཟ་ཁང་འདིའི་གོང་ཚད་འདུག་ད་འདི་ཁ་ལག་ད་ཞེ་པོ་ཅིག་སི་ཕུཌ་རོ་སི་ཕུཌ་ཟེར། ད་ངའི་ཁྱོ་ག་སི་ཕུཌ་དགའ་པོ་ཅི་ཡང་མ་རེད་ར། འདི་ཆེན་པོ་ཅིག་མངགས་ནས་ཟ་མ་ཐུབ་ན་འཕྲོ་བརླག་ར། འདི་ཞ་ཞིང་སྒོར་མོ་19། 21། 20། 18། ད་དེ་ཚོ་པི་ཙ་ལ་ད་པི་ཙ་འདི་གོང་ཁེ་དྲག་ག་ཡིན་ཟེར། སྒོར་མོ་10་དང་པེ་ཤ་50། 14། 16། གོང་སི་ད་དེ་སི་ཕུཌ། དང་པོ་ང་ཚོ་ཕ་གིའི་ཆུ་རྒྱལ་ས་ཕ་གི་ལ་ང་གཅིག་ཟ་ཡིན་སི་ཕུཌ་ཅིག་སྒོར་མོ་20་རེད་ཤག་ར་བ། དེ་དང་པི་ཙ་སྒོར་མོ་19་དེ་འདྲའི་འདྲ་པོ་ཅིག་ཡིན་ཟེར། གོང་དཔེ་བདེ་པོ་རེད་ཤག་ཁ་སང་ཡང་ད་ཁོང་ཚོས་ཀྱི་ད་ལྟ་ང་ཚོ་འདི་བརྙན་འདི་མ་ཡོང་སྔོན་ནས་ཡུ་ཊུབ་ལྟ་ར་བ། མི་གཅིག་ལབ་འདུག་ཨ་མ་གོང་ཞེ་པོ་ཞིག་འདུག་ཨ་ནི་ཁོང་ཚོས་གོང་འདི་ཏོག་ཙམ་མགོ་སྐོར་འདྲ་པོ་ཞིག་བཏང་གི་འདུག་གོང་དཔེ་ཆེན་པོ་འདུག་ཀོ་ཧྥི་གཅིག་དང་ཨ་ནི་མི་གཅིག་གིས་ཆང་གཅིག་བཏུང་བྱས་ན་སྒོར་མོ་ཁོ་རང་ཞེ་པོ་ཞིག་ལེན་གྱི་འདུག་ལབ་ནས་གཅིག་གིས་མི་གཅིག་ག་རེ་ཡོད་ཚ་པོ་འདྲ་པོ་ཞིག་ལབ་བསྡད་ཤག་ཡ། འདི་ཁོ་རང་ཚོ་དེ་པ་དེ་ངས་མི་དེ་ཚོ་རེད། སྐད་དེ་སྙེམས་བྲལ་དོ་ཨི་ཊ་ལི་སྐད། འོ་དེ་འདྲས་རེད་འདུག་དེ་དེས་ཁོ་སེམས་པ་ཡོད་ས་དེ་དེས་དེའོ། ཨ་ནི་ཕ་ནས་ཚུར་གྲུ་གཟིངས་དེ་སྐྱེལ་ཡ་ལ་ཆུ་ཚོད་ད་ཆུ་ཚོད་ཕྱེད་ཀ་ཙམ་འདྲ་པོ་ཡིན་ས་རེད། ད་གང་ཅི་ཕྱེད་ཀ་ལས་མང་ང་མ་རེད་ཤག་ར། ཨ་ནི་དེ་དཔེ་སོབ་སོབ་སྙིང་རྗེ་མོ་དཔེ་གྲུ་གཟིངས་ཆེན་པོ་ནང་དེ་སྐྱེལ་གྱི་འདུག་ཨ་ནི་ང་ཚོ་སྦྱིན་བདག་ཁང་པའི་བསྡད་ས་གི་ད་ལྟ་སྦྱིན་བདག་ཞིག་འདུག་འོ་འདི་གདོང་པ་བཅས་མཐོང་མ་བྱུང་ད། དབང་འདུས་བྱས་ཡ་ད་ཁོ་རང་ད་སྦྱིན་བདག་དེ་མཉམ་དུ་ཕར་ཚུར་ཡི་གེ་བྲིས་ནས་སྐད་བཤད་རྒྱུ་རེད། ཡི་གེ་བྲིས་བྱས་ནས་སྐད་བཤད་རྒྱུ་རེད། ད་དེ་ནས་མ་བཙལ་ན་ཀེམ་ར་དེ་ཆུ་ནང་འགྲོ་ཡ་རེད། འོ་དེ་འདྲ་རེད་ཤག་ཨ་ནི་དཔེ་སྐད་ཆ་བཤད་བདེ་པོ་འདུག་ར། ལམ་སང་ལམ་སང་ལན་རྒྱག་གི་འདུག་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ད་གཞན་པ་ག་རེ་ལྷག་ཡོད་རེད་ལབ་ན་སྐད་ཆ་ད་ངས་ཀྱི་དེ་གཞུག་མ་ཡང་ཁྱེད་རང་ཚོ་ཕེབས་དགོས་བསམ་བྱས་ར། དེ་འདྲའི་ང་ཚོ་འདྲ་པོ་ད་ལམ་ཁ་དེ་ག་འདྲ་ཡོད་ན། ཨ་ནི་པར་ཀིང་དེ་ཨིན་ཊར་ནེཊ་བཏང་ན་ཁོང་ཚོས་བསྟན་གྱི་འདུག་ཡ། མོ་ཊ་དེ་བཏང་ཆོག་མ་རེད་འདྲ་ལབ་ན་ཨ་ནི་བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་ད་ཉོ་བ་ལ། མོ་ཊ་གལ་སྲིད་ཤར་རྒྱག་ཧོ་ཊེལ་བསྡད་ས་ལ་བཏང་ཆོག་ན། ཅ་ལག་ཚོ་འཁྱེར་དུས་ལས་སླ་པོ་ཡོད་རེད། ད་ཡང་ཕ་ནས་ཚུར་ཅ་ལག་འཁྱེར་དགོས་རེད། ག་འདྲས་འགྲོ་དགོས་ཡིན་ན་བསམ་བསམ་བློ་དེ་འདྲས་འཁོར་གྱི་འདུག་ང་ཚོ་ཨེ་འདྲས་འཁོར་ཟེར་བ། ད་ཉོ་བ་ལ་ག་འདྲས་ར་བྱེད་ན་འདྲ་བསམ་སོང་། ཡིན་ནའི་ངའི་ཁྱོ་ག་ལ་ད་ག་བྱེད་ཀྱི་མ་རེད། མི་མང་པོ་འདི་འདྲས་འགྲོ་གི་རེད། མི་ཚང་མ་འགྲིག་ས་ལ་ང་ཚོས་མ་འགྲིག་ཡ་ཡོད་མ་རེད། འགྲོ་དགོས་ལབ་ཤག་ཡིན་པ། ཨ་ནི་ཨོ་ཏོམ་ཙི་ནི་དེ་ཁོ་རང་གིས་ད་འགྲིག་གི་རེད་ལབ། ག་ཟེར་ན་མོ་ཊ་བཏང་མཁན་ཁོ་རང་བཏང་དགོས་ར། ཨ་ནི་འོ་འདི་བྱས་ནས། ཞེད་སྣང་དེ་འདྲ་ཅིག་བྱེད་དགོས་མི་འདུག་ལམ་ཁ་ཡ་ཡོད་ལས་སླ་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་འོ་སྦྱིན་བདག་དེ་གིས་ང་ཚོ་ལ་པིན་ཀོཌ་དེ་ཚུར་སྤྲད་ཀྱི་འདུག་པིན་ཀོཌ་ཁག་གཉིས་སྤྲད་ཀྱི་འདུག་ཡར་འཛུལ་འགྲོ་དུས་གཅིག་མར་ཐོན་འགྲོ་དུས་གཅིག་རེད། ད་གང་ཅི་ནམ་བར་གཉིས་འདུག་ཡར་སྦུག་སྒོ་དང་ཕྱི་ལོགས་སྒོ་ལ་རེད་བ། འོ་འདི་སོ་སོ་འདི་སེམས་ནང་བཞག་ཡ་རེད་ཤག་ཨ་ནི་ཞོགས་ཀས་རྟག་པར་ཁོང་ཚོས་ཀྱི་ཁྲུས་ཁང་ནང་ཡོང་ནས་ཨ་རོ་ཅོ་བརྗེ་པོ་རྒྱག་གི་འདུག་གཙང་མ་བཟོ་གི་འདུག་དེ་རེད་ཤག་ཨ་ནི་ཁོང་ཚོ་ལ་སྐད་ཆ་དྲིས་ན། ཨོ་ད་ང་ཚོ་ཕ་ནས་སླེབས་ཀྱི་ཡོད། ང་ཚོ་གང་ལེན་དགོས་ཡིན་ན་ཧ་གོ་གི་མེད་འདྲ་པོ་ལབ་ཀྱི་ར། ཐེངས་མ་དང་པོ་དང་པོ་དེ་ལ། ཨ་ནི་ཁོང་ཚོས་ཚུར་ལབ་ཤག་ཁྱེད་རང་ཚོ་ནམ་བར་2་ལེན་དགོས་རེད། རིག་གཏོང་འདི་འདྲས་ལེན་དགོས་རེད། ཨ་ནི་ས་ཆ་མིང་ལ་ད་ལྟ་དེ་སན་མར་ཀོ་པ་ལ་ཙི་འདུག་ཨ། འོ་འདི་འདྲས་ཚང་མ་ཚུར་ཨའི་ཌི་ཡ་སྤྲད་ཤག་འོ་དེ་ནི་ཕ་ཡིན་བྱས་ལ་ཀ་ལར་ཟེར་ཡ་ལོ་ཀ་ལར། ཕ་གི་ལ་ཀོ་ཧྥི་བྱེད་རག་འདུག་ང་ད་ཀོ་ཧྥི་ཟ་ཁང་རང་མེད་པ་ཕྱི་ལོགས་ནས་འདི་ཟ་ཁང་འདི་པ་རྒྱ་གར་ཟ་ཁང་འདི་པ་སྟོན་གྱི་ཡོད་པ་ཡ། འདི་སྤྲད་ན་ད་ག་འདྲས་ཞིམ་པོ་རེད། རི་སི་ཏོ་རན་ཏེ་ད་ཨི་ཊ་ལི་ཟ་ཁང་ར་ཀོ་ཧྥི་ཕ་གི་ཞིམ་པོ་ཡོད་རྒྱུ་རེད། ད་དེ་དོ། གནམ་ཐང་འགྲོ་ངེས་རེད་དེ། ད་གང་ཅི་ནོར་ཡ་དེ་འདྲས་མི་འདུག་དཔེ་ལས་སླ་པོ་རེད་ཤག་ར། འགྲོ་ཕྱོགས་བདེ་པོ་ཞེ་པོ་ཞིག་འདུག་དོ། འདི་ནོར་ཡ་གི་དེ་འདྲས་ཉེན་ཁ་ཚ་པོ་ཅིག་མེད། ཁུག་ཀྱོག་འདྲ་པོ་དེ་འདྲས་ཅིག་མ་རེད་ཅིག་འདུག་རྙེད་བདེ་པོ་འདྲ་པོ་ལས་སླ་པོ་འདྲ་པོ་ཞིག་བཟོས་ཤག་ཞུ་ཡ་ཡིན། སྐད་ཆ་དྲིས་ན་ལམ་སང་ཁོང་ཚོས་ལབ་ཀྱི་འདུག་དཔེ་ཡག་པོ་འདུག་དཔེ་བཞག་ན་ད་ལྟ་གྲུ་གཟིངས་བཏང་མཁན་གྱི་ལས་ཀ་བྱེད་མཁན་ཁོང་ཚོས་ཐག་པ་འདི་ཁ་ཕྱེ་ཁ་རྒྱབ་བྱེད་མཁན་མི་ཞིག་འདུག་འདི་ལ་ལབ་ར། ས་ཆའི་མིང་ལབ་ད་ཡེས་ཡེས་སི་སི་འདྲ་པོ་ལབ་བྱས་ལམ་སང་ལམ་སང་རོགས་པ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ད་ང་འདི་ནས་ཚུར་སླེབས་ཤག་ག་ཅན་སླེབས་སོང་། ད་འདི་ནས་ཚུར། འོ་འདི་འདྲའི་ར་བ་རེད་ཤག་ད་ལྟ་བར་དུ་ངེད་ཀྱི་དྲན་གསོ་ནང་ཡོད་རྒྱུ་ཚང་མ་ངེད་ཀྱིས་ཞུས་པ་ཡིན་འདུག་ཕན་ཐོགས་བྱུང་ན་བསམ་སོང་། མཇུག་མ་ཕེབས་མཁན་ཡོད་ན། ང་ཡང་གནམ་གྲུ་འདི་འདྲ་འདུག་ཨ། ཁུར་ཙི་ཕ་ལུག་འདི་འདྲ་འགྲོ་བ་ལས་གནམ་སོ་སོ་མོ་ཊ་བཏང་འགྲོ་ཡ་དགའ་ཡོད་རེད་བ། དེ་དཀའ་དུས་དཀའ་རོ་ཌི་ཊི་རིབ་འདྲ་པོ་ཆགས་ཀྱི་འདུག་ཨ། དེ་ད་ལྟ་གྲུ་གཟིངས་འདི་ཚོ་བི་ཟི་རེད། ཅ་ལག་བླུགས་ཅ་ལག་དེ་བྱེད་དེ་ཤག་ཚང་མ་ཧོ་ཊེལ་ཞིག་ད་དེ་ཚོ་གོང་ཞེ་པོ་ཆེ་ཡོད་ན་ག་འདྲ་ཡིན་ན་གང་ཤེས། ང་ཚོ་ཁ་སང་ཧོ་ཊེལ་ལྟ་དུས་ལམ་སང་ང་རང་ཚོ་འདི་ཐོན་སོང་ཨ། དེ་སྔོན་ལ་འོ་འདི་ལྟ་དུས་འདི་འདྲའི་གི་ཁོ་རང་ཁང་པ་གཞན་དག་འདི་འདྲའི་ལྟ་བསྡད་ཤག་ར་བ། གཞུག་གུ་འདི་མཐོང་སོང་ཨ། འོ་འདི་དཔེ་ཡག་པོ་འདུག་ད་གཞུག་མ་འགྲོ་ན་དེ་རང་རང་བསྡད་ཡ་ཡིན། ཁང་པ་ད་དཔེ་ཡག་པོ་འདུག་ད་བི་ཛི་བི་ཛི་རེད། Oh my god ལས་ཀ་ཡག་ཡོད་འདུག་ཅ་ལག་འདི་ནས་བླུགས་ནས་ཕར་འཁྱེར་འགྲོ་གི་འདུག་འབྱོར་ཚར་རེད། ང་ནི་རྒྱལ་ས་ནས་ཚུར་འཁྱེར་ཡོང་དགོས་རེད་བསམ་སོང་། འདི་ནང་བླུགས་འདུག་ཆུ་དང་། རྒྱགས་ཚེ། ལས་ཀ་ཕྱི་ལོགས་མི་ད་གང་ཅི་མི་ཅིག་མཐོང་ན་ངས་ཀོ་ཧྥི་ཡག་པོ་གོ་བ་རག་གི་རེད་ལ་སྐད་ཆ་ཞིག་དྲིས་དགོས་བསམ་སོང་། Good coffee. Really coffee བརྗོད་པ་ཨེག་ཨོ་དེ་རེད་ཤག་དེ་ནས་ཚུར་སླེབས་ཁང་པ་ནང་ཡར་འགྲོ། ཁང་པ་ནི་ངས་ཁ་སང་བརྙན་ཐུང་དང་པོ་དེ་བོ་ལ་ཁ་སང་བརྙན་ཐུང་དེ་བོ་ལ་བསྟན་འདུག་ཨ། ཁང་པ་ཤ་ཚ་པོ་དཔེ་ཡག་པོ་འདུག་ད་ག་རེ་སྣང་བ་མང་ཤོས་འགྲོ་སོང་ལབ་ན་ང་ཐབ་ཚང་འདི་དཔེ་སྣང་བ་འགྲོ་སོང་། སི་ཊིང་རུམ་ཞིག་འདུག་ཨ། སྒོ་བརྒྱབ་བྱས་ཚུར་ལོགས་ཀ་བསྡད་འདུག་ར། ཌིས་ཊརབ་ཆེ་མི་འདུག་ད་ང་རང་ཚོ་ལ་མ་འགྲོ་ཡིན་ན་གང་ཞིག་འདི་མི་འདུག་ད་ཊི་ཝི་འདུག་ར། ཨིན་ཊར་ནེཊ་སོ་སོའི་ཕོན་ནས་ཕར་ཨེར་པི་ལེ་དེ་བྱེད་ག་འགྲོ་ར་འགྲོ་གི་མི་འདུག་ཨ་ནི་འདི་འདྲའི་ལྟད་མོ་འདི་འདྲའི་ལྟ་ཡ་འདི་འདུག་ཨ། དེ་མི་འདུག་དེ་ཡང་ད་ལྟ་ལྡི་ལི་གི་རུམ་དེ་ཚོ་ནང་འདུག་ཨ། ནེཊ་ཕི་ལིག་སི་ལྟ་ཡ་འདུག་ཡུ་ཊུབ་ལྟ་ཡ་འདུག་ད་དེ་ཡང་ད་ལྟ་ཡ་མི་འདུག་ད་ལོ། ང་ནི་ཕྱི་ལོགས་ལ་ད་ལྟ་འདི་མེད། ཝའི་ཕའི་མེད་པ། ཝའི་ཕའི་བཟོས་མེད་པ། ཁོ་རང་ཁ་ཅིག་ཨིན་ཊར་ནེ་ཤ་ནལ་ཞེ་ཉེ་ཁྱོ་ག་ཁ་ཅིག་ད་པི་ཙ་འདི་གོང་འདི་བར་གོང་དེ་སྐྱེ་ཡོད་ཟེར་ད་རུང་། ད་འདི་ཕར་འགྲོ་རོགས་བྱེད་མི་འདུག་མར་ག་རི་ཏ་ལ་8དང་50་ལ་ནི་ཁེ་པོ་ར་ཤི་ན་ལ། ན་པོ་ལེ་ཏི་སྒོར་མོ་10་12། ཆང་། སང་གོང་འདྲ། Good morning. Coffee? Good coffee? འདི་ལ་དྲི་ཟ་འདི་ལ་ཀོ་ཧྥི་ག་འདྲ་ཡོད་འདི་དྲིས་ཡ་དྲིས་དང་ཞོགས་ཇ་མཉམ་དུ། Classic breakfast འདི་དུ་ཟ་ཡ་མི་འདུག་ཞོགས་ཇ་ལ་དེ་གོང་བྲིས་མི་འདུག་སར་ཝིས་བརྒྱ་ཆ་15། རེ་སི་ཊོ་རན་ཊི་ས། གོང་བྲིས་མི་འདུག་གོ་ར་ཞིག་བྲིས་ནོ། No, no. After 10 minutes. Okay, thank you. No, it was after few minutes. ས་ཀོ་ཧྥི་ཨ་མདའ་ཡོད་མ་རེད་ས། ཁོང་ཚོ་ཨ་མདའ་ཤི་ནས་དེ་སྒོ་གཅིག་འདུག་ཨ། མི་འདུག་འོ་དེ་འདྲ་རེད་འདུག་ཨ་ནི། གཞུག་གུ་གང་ལས་ཡོད་ན་ཨ་ནི་ངས་ཡང་དེ་ཞོར་ཅིག་ལ་དེ་བཤད་ཆོག་རོ། ཨ་ནི་ཁྱེད་རང་ཚོ་དེ་ན་སྐད་ཆ་དྲིས་རོགས་ཞེས་ད་ཀོ་མེན་ནང་ལ་གལ་སྲིད་ཅིག་ཧ་གོ་འདོད་ཡོད་ན་ ང་ཚོ་ག་རེ་ཧ་གོ་ཡོད་པ་དེ་ངས་ལབ་ས་རེད་མ་རེད། ཨ་ནི་ཁ་སང་ཀོ་མེན་ཊི་གཅིག་ནང་ལ་ད་ལྟ་ལབ་འདུག་ཨ་ནི་ངས་དེ་ངའི་བི་ཌི་ཡོ་ནང་ལབ་ཀྱི་འདུག་ཡ། ཀོ་ཧྥི་དང་ག་རེ་ཅིག་གོང་ཆེན་པོ་ལབ་དུས། ད་སུད་སི་དང་གོང་བསྡུར་ན་ད་རེད་བ་གོང་ཆེན་པོ་མ་རེད་ཤག་དངོས་གནས་གོང་ཆེན་པོ་མ་རེད་ཤག་ཁེ་པོ་ཁེ་པོ་རེད་ཤག་ཁེ་པོ་ལབ་དགོས་རེད་ད། ཕྱི་ལོགས་འགྲོ་ན་ད་འགྲོ་སོང་མེད་པ་དེ་ཡོད་མ་རེད་བ། འདི་ད་ཚང་མས་ཧ་གོ་ར་ཡ། འདི་ཧ་གོ་འགྲོ་གོ་ར་མ་རེད། ད་ག་རང་རེད་ཤག་སུད་སི་གི་གོང་ད་བསྡུར་ཡ་ཁོ་རང་སུད་སི་གོང་ད་ག་ཅོག་རེ་རེ་དེ་ཚོ་གོང་ཆེན་པོ། དེ་ཁང་པ་དེ་ཚོ་ཀ་ལར་ལྟ་ལོ། ཀ་ལར་འདི་དཔེ་དགའ་གི་འདུག་གསར་པ་ཀ་ལར་འདྲ་པོ་ཞིག་འདུག་བ། དྲོ་དྲོ་རེད། འོ་དེ་འདྲ་རེད་ཤག་ད་སྐར་མ་ག་ཚོད་ར་ཆགས་ཡོད་ན། ཨོ་ལ་ལ་ཆུ་ཚོད་ཕྱེད་ཀ་ཆགས་ཤག་ལགས་སོ། ང་ད་ཕར་འགྲོ་ཡ་ཡིན། དེ་ལ་ཀོ་ཧྥི་ད་ལྟ་ནི་གྲ་སྒྲིག་མི་འདུག་ཆུ་ཚོད་ཕྱེད་ཀ་ཕར་འགྲོ་དགོས་རེད། ཕར་ཏོག་ཙམ་མགྱོགས་པ་སླེབས་ཡོད་རྒྱུ་རེད། ང་ཤར་རྒྱག་འགྲོ་དགོས་རེད། ཨོ་ཁེ། བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད། དཔེ་སྐྱིད་པོ་རེད་ཤག་ས་ཆ་དཔེ་སྐྱིད་པོ་རེད་ཤག་ང་སྔོན་མ་ནས་འགྲོ་དགོས་འགྲོ་དགོས་བསམ། ད་ད་རིང་འདི་ལ་སླེབས་ཡ་རག་སོང་། ག་དུས་ཡིན་ནའི་ང་བསམ་གྱི་འདུག་མི་དེ་འདྲས་ཀྱི་བི་ཌི་ཡོ་དང་པར་དེ་འདྲས་མཐོང་ར། ཨ་མ་ང་དེ་ཐེངས་མ་གཅིག་འགྲོ་ངེས་ནོ་ལ། ཐེངས་མ་གཅིག་དེ་ད་ང་འགྲོ་ཡ་ཡིན་འགྲོ་ཡ་ཡིན་བསམ་གྱི་འདུག་ད། ད་གཞན་དེ་འདྲས་བོར་ཀོ་ཧྥི་འདྲ་པོ་ཞིག་བཙོང་ན་ག་འདྲས་ཡག་པོ་རེད་ར། འོ་དེ་འདྲས་རེད་འདུག་ལགས་སོ། ཨ་ནི་གཞུག་གུ་བརྙན་ཐུང་ནང་མཇལ་ཡོང་། ཁ་སང་ང་ཚོ་ཕ་གི་ཆོས་རྩ་འགྲོ་རྒྱུ་ཞུ་ར། དེ་ནས་ཐུང་ཐུང་གཅིག་ངས་ནེག་སི་ཊི་དེ་བོ་བཤད་ཡ་ཡིན་པ། ཨོ་ཁེ། ཨ་ནི་མོ་ཊ་བཞག་ས་གི་དེ་འདྲས་ཀྱི་བི་ཌི་ཡོ་ད་ཡོད། ནང་སླེབས་སོང་ན་ངས་ཐུང་ཐུང་ཅིག་བྱས་ན་བཟོ་གི་ཡིན་ར། ཨོ་ཁེ། ལགས་སོ་ལགས་སོ། མ་གཞི་ཁྱེད་རང་ཚོ་གསུང་རོགས་གནང་། བི་ཌི་ཡོ་འདི་མོ་ཊ་བཞག་ས་དང་དེ་འདྲས་ཀྱི་བི་ཌི་ཡོ་ཡག་པོ་འདུག་བཞག་རོགས་བྱེད་ད་ལབ་ན་ཨ་ནི་ངས་བཞག་ཡ་ཡིན། གཞན་ཡང་ཆོས་སུ་མི་འདུག་ད་གང་བྱས་ངས་ལབ་རྒྱུ་འདི་དེ་འདྲ་ར་བ་རེད། ད་ཟ་ཁང་རྫོང་ད་གཞི་ནས་རེད། ལགས་སོ་ལགས་སོ། ཨ་ནི་ངས་འདུག་སེ་བྱས་ནས་ད་རིང་བརྙན་ཐུང་འདི་དེ་འདྲ་བཞག་ཡ་ཡིན་ཞུ་ཡ་ཡིན་འདུག་དེ་ནས་ཕར་ལམ་ཁ་རུ་ཏོག་ཙམ་ང་ས་གི་ས་གི་འགྲོ་ཡ་ཡིན་པ། ད་ང་ཚོ་རྒྱལ་བའི་གི་གོང་ས་མཆོག་གི་ད་ལྟ་རྒྱལ་བའི་ཞབས་བརྟན་ཞབས་རིམ་བསག་ཡ་དེ་འདྲ་ཡོད་པ། ང་གཅིག་ང་ལ་དཔེ་ཡག་པོ་འགྲོ་གི་ཡོད། ད་ལྟ་རྒྱལ་བའི་མཚན་སྔགས་འདུག་པ། འོ་འདི། ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝ་གིནྡྲ་སུ་མ་ཏི་ཛྙཱ་ན་ཤྲཱི་ས་ན་ཏཱ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝ་གིནྡྲ་སུ་མ་ཏི་ཛྙཱ་ན་ཤྲཱི་ས་ན་ཏཱ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ད་ང་དེ་ནས་ཕར་འགྲོ་ནས་ད་འདྲེས་འགྲོ་ན་ལས་ལས་ད་ཡིན་ན་འགྲོ་གི་མིན་ད་ར། རང་འཇགས་དུ་སུ་ཕར་འགྲོ་ཡ་ཡིན། ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝ་གིནྡྲ་སུ་མ་ཏི་ཛྙཱ་ན་ཤྲཱི་ས་ན་ཏཱ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་ཏཱ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝ་གིནྡྲ་སུ་མ་ཏི་ཛྙཱ་ན་ཤྲཱི་ས་ན་ཏཱ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཨོ་ཁེ། ང་འདི་ནས་ཕར་ང་འདི་ཚར་ཁ་ཤས་ཤིག་ས་གི་ས་གི་འགྲོ་ཡ་ཡིན་པ། ད་དེ་ཞོགས་ཀས་ནས་ས་ནི་ས་ནི།